དེ་ནས་ཉེ་དུའི་རྒྱུ་ལམ་ཡང་། འགོག་སྙམ་ཚ་ཡིས་བདག་པོའི་ཁར། ལམ་སང་བུད་མེད་ན་བ་ལ། མཚོན་ཆའི་ཕུང་པོ་སྙིང་ལ་གཟན། དེ་ནས་མར་ར་སོང་ན་ཆི་ཟིག་ཡོད་ཟེར་ན། ཉི་ཟླའི་རྒྱུ་ལམ་ཡང་ཟེར་གོ་ནོ་ཉི་མ་དང་ཟླ་བ་སྤྱོད་པའི་ལམ་ཡང་ཟེར། ཉི་མ་དང་ཟླ་བ་སྤྱོད་པའི་ལམ་དེ་ཡང་། འགོག་སྙམ་ཚ་ཡིས་བདག་པོའི་ཁར་ཟེར། འགོག་སྙམ་ཟེར་གོ་ནོ་བ་གི་ཆི་ཟེར་གོ་ནི་རེད། ཉི་མ་ཟླ་བ་ཟིག་བ་གི་ཅིག་བ་གི་འཁོར་གི་མི་འཇུག་ནོ་གི་དེ་མོ་གི་ཉམས་ལྡན་པ། ཉམས་ལྡན་པའི། ཉམས་པའི། ད་ཚ་ཡིས་བདག་པོའི་ཁར་ཟེར་ན་མཁར་མཐོན་པོ་ཟེར་ནི་རེད། མཁར་མཐོ་བའི་ཆ་ནས་ད་ཉི་མ་ཟླ་བ་ཟིག་བཀག་འཇོག་གི་ཟེར་ནི་རེད། དོན་ཆི་ཟིག་རེད་ཟེར་ན་མཁར་ཧ་ཅང་མཐོན་པོ་ཟེར། མཁར་མཐོ་ནོ་གི་ཉི་མ་ཟླ་བ་ཟིག་བཀག་མི་རིག་ནས་དེ་མོ་ཟིག་གི་བཏང་འཇོག་གི་ཟེར་ནི། ད་གི་ད་འགོག་སྙམ་ཟེར། ཚ་ཡིས་བདག་པོའི་ཁར་ཟེར་གོ་ནོ་འདི་ཚ་ཡི་བདག་པོ་གང་རེད་ཟེར་ན། སྐབས་དེ་ད་བཅིངས་འགྲོལ་མ་བྱས་གོང་དུ་རེད་མོ། རྨ་ཕང་ང་གོ་གོ་ནི། རྨ་ཕང་། ཚ་ཡི་བདག་པོའི་ཁར་ཟེར་གོ་ནོ་རྨ་ཕང་ང་གོ་གོ་ནི། རྨ་ཕང་གི་ད་རེབ་གོང་ས་ཆ་དེ་སྐབས་དེ་བཟུང་ཡོད་ད་བོ་ནི་རེད་མོ། རྨ་ཕང་གི་བཟུང་། མཁར་མཐོན་པོ་གི་ནང་ད་རྨ་ཕང་གི་བཟུང་ཡོད་ད་བོ་ཟེར་ནི། མཁར་ཧ་ཅང་མཐོན་པོ་རྨ་ཕང་གི་བཟུང་ཡོད་ནོ་བོ་ཟེར་ནི། ལམ་སང་ན་བའི་བུད་མེད། ལམ་སང་བུད་མེད་ན་བ་ལ། ལམ་སང་ཟེར་གོ་ནོ་ད་ལམ་རེད། ལམ་བཟོ་འཇི་འཕྲང་བར་ཚང་མ་ད་དམག་གི་སྲུང་ཡོད་ད་བོ་ཟེར། ཨ་ལེ། དམག་གི་སྲུང་ཡོད་ད་བོ་ཟེར། རྨ་ཕང་གི་དམག་གི་སྲུང་ཡོད་ད་བོ་ཟེར། དེ་ནོ་གི་ད་ཆི་དེ་བལྟས་ན་བ་གི་ཨ་ཐུར་གི་འཇིགས་སུ་རུང་བ་ཟིག་ཡིན་ཟེར། ཨ་ལེ། མཁར་མཐོ་ནི། ད་དེ་བ་མཁར་དེ་སོང་ན་བ་གི་དམག་གི་བ་གི་ཆི་ཟེར་གོ་ནི་ར་སྐོར་ཡོད་ད་བོ་ནི། སྲུང་ཡོད་ད་བོ་ནི། ད་བལྟས་ན་བ་གི་འཇིགས་སུ་རུང་བ་དེ་མོ་ཟིག་ཡིན་ཟེར། དེ་ཡིན་ནོ་གི་ད་བུད་མེད་ན་བ་ལ་ཟེར། མཚོན་ཆའི་ཕུང་པོ་སྙིང་ལ་གཟན་ཟེར། བུ་མོ་ཡིན་གྱི་ན་འོ་ཟོ་བུད་མེད་ཟོ་ཡིན་གྱི་ན་རང་བཞིན་གི་སེམས་ཙིག་ཟིག་ཆུང་ནི། ཙིག་ཟིག་སྐྱག་སྡུག་མེད་ནི་དེ་མོ་ཟིག་ཡིན་ནི་རེད་མོ། དེ་ན་བུད་མེད་དེ་བ་གི་རྣ་བ་ལ་མཚོན་ཆ་མང་བོ་གི་སྒྲ་གྲགས་བཏང་གྱི་ན་འཇིགས་པ་ཆེན་པོ་སྐྱེ་ནི་རེད་མོ། རང་གི་བ་གི་འོ་ཟོ་སྐྱེས་པ་ཟོ་ར་ཕོ་ཟོ་གི་སྐྱེ་ནོ་གི་དེ་འཇིགས་པ་སྐྱེ་ནོ་དེ་གི་མི་སེམས་ནི་རེད། ཨ་ལེ། བུད་མེད་རྣ་བ་ལ་བ་གི་མཚོན་ཆའི་སྒྲ་བ་གི་གྲགས་མ་ཐག་ཏུ་ད་ཧ་ཅང་བ་གི་འཇིགས་པ་ཆེན་པོ་སྐྱེ་ནི་རེད་མོ། དེ་གི་ད་འདི་ནས་གོ་ནོ་ར་རྒྱུ་མཚན་ཆི་ཟིག་རེད་ཟེར་ན། བུད་མེད་རྣ་བ་ལ་མཚོན་ཆའི་ཕུང་པོ་སྙིང་ལ་གཟན་ཟེར་གོ་ནོ། བུད་མེད་རྣ་བ་ལ་མཚོན་ཆ་ཕོག་བཏང་ན་འཇིགས་པ་ཆེན་པོ་སྐྱེ་བ་བཞིན་དུ་སྙིང་ལ་ཟུག་གི་ཟེར། སྙིང་ལ་ཟུག་པའི་བ་གི་ཆི་ཟེར་གོ་ནི་ར། འཇིགས་པ་ཆེན་པོ་དེ་མོ་སྐྱེ་ནི་དེ་མོ་གི་དམག་གི་སྲུང་ཡོད་ད་ཡོད་ཟེར། ཨ་ལེ། ད་འདིའི་ནང་གི་བརྗོད་བྱ་གཙོ་བོ་ཆི་ཟིག་རེད་ཟེར་ན། རྨ་ཕང་གི་བདག་ཏུ་བཟུང་བའི་མཁར་དང་། དེའི་འཕྲོ་ནས་བ་གི་ལམ་སྲང་ནས་བ་གི་སྲུང་ཡོད་ད་འཇིགས་སུ་རུང་ཉམས་དང་ལྡན་པའི་དམག་མང་ང་ཡོད་ཞེས་པའི་དོན་དེར། རྨ་ཕང་གི་བཟུང་ནོ་དེ་དོན་དེ་གོ་དགོས། ཡ། དེའི་འཕྲོ་ནས། གར་སྟེགས་ལོག་པའི་གཉའ་ཤིང་ཁུར། འབངས་ཀྱི་ཕྲག་ལ་ཐེག་མིན་ཏེ། ངན་བྱེད་གཟའ་ཡིས་ཟིན་པ་ལྟར། ཕལ་བའི་སྡིག་པའི་མཚན་མ་བཀྲ། གར་སྟེགས་ཟེར་གོ་ནོ་ཟོ། ད་རྒྱལ་པོ་ལ་སོགས་པ་བཀའ་ཡིས་གཏན་ལ་ཕབ་པར་བྱེད་པའི་ཟེར་ནི་རེད། གར་སྟེགས་ཟེར་གོ་ནོ། གར་སྟེགས་ཟེར་གོ་ནོ་བཀའ་ཡིས་ཐག་བཅད་པ། བཀའ་ཡིས་བཀའ་བ་ཡི་བ་གི་གཏན་ལ་ཕབ་བའི་བཞག་ནོ་ཟེར་ནི་རེད། ད་གང་རེད་ཟེར་ན། ལོག་པའི་གཉའ་ཤིང་ཁུར་ཟེར་ན་ད་ཁྲིམས་ལོག་ཟེར་ནི་རེད། ཁྲིམས་ལུགས་ལོག་པ། ཁྲིམས་ལུགས་ཟོག་པོ། ཁྲིམས་ལུགས་སྡུག་པོ། ཁྲིམས་ཟོག་པ་ཟེར་ནི་རེད། གར་སྟེགས་ལོག་པའི་གཉའ་ཤིང་ཁུར་ཟེར་གོ་ནོ། འོ་ཟོ་ཡིན་གྱི་ན། བཀའ་གི་བ་གི། ད་འདི་སྐད་ཀྱི་བཀའ་འདི་གང་གི་བཀའ་གོ་དགོས་ནི་ཟེར་ན། ད་ཅི་རྨ་ཕང་གི། རྨ་ཕང་གི་བཀའ་གི་ཐག་བཅད་ནོ་ར། འོ་ཟོ་བཀའ་ཧ་ཡི་བ་གི་གཏན་ལ་ཕབ་ནོ་གི་ཁྲིམས། ཁྲིམས་གི་ནང་གི་ཁྲིམས་ཟོག་པ། ཁྲིམས་ལོག་པ། དེ་མོ་ད་ཆི་མོ་ཟིག་རེད་ཟེར་ན། འབངས་ཀྱི་ཕྲག་ལ་ཐེག་མིན་ཏེ་ཟེར། འོ་ཟོ་སེམས་ཅན་གི་བ་གི་ཕྲག་བླངས་ན། ད་ཆག་ནི་ཟིག་མ་རེད་ཟེར། ཐེག་ཟེར་གོ་ནོ། ཐེག་མིན་ཏེ་ཟེར་གོ་ནོ་མི་ཆག་ཟེར་ནི། ཐེག་ཟེར་ན་ཆག་ནོ་གི་དོན་འདྲ། མི་ཐེག་ཟེར་ན་ཐེག་མིན་ཏེ་ཟེར་གོ་ནོ་མི་ཆག་གི་ཟེར། ཁྲིམས་བཙན་པོ་དེ་ཆག་ནི་ཟིག་མ་རེད་ཟེར། དེ་ཡིན་ནོ་གི་རྒྱུ་མཚན་གི་ད་དཔེ་བཞག་ན་ཆི་མོ་ཟིག་རེད་ཟེར་ན། ཉིན་བྱེད་གཟའ་ཡིས་ཟིན་པ་ལྟར་ཟེར། ཉིན་བྱེད་ཟེར་གོ་ནོ་ཉི་མ་རེད། ཉི་མ་གི་མངོན་བརྗོད་ལ་ཉིན་བྱེད་ཟེར། ཉིན་བྱེད་དེ་འོ་ཟོ་གཟའ་གིས་བཟུང་བཏང་ན་ཉི་མའི་འོད་དེ་སྐམ་འཇོག་པ་ནི། ཉི་མ་གཟའ་གིས་བཟུང་བཏང་ཟིག་ཟེར། འོ་ལེ། ཉི་འཛིན་བྱ་གོ་ནི་རེད། ཉི་མ་གཟའ་གིས་བཟུང་བཏང་ན་དེ་འོད་དེ་བ་གི་མེད་འཇོག་གི་མོ། ཉི་མའི་འོད་དེ་མེད་འཇོག་གི་མོ། དཔེ་དེ་བཞིན་དུ་ཟེར། ཉི་མ་གཟའ་ཡིས་ཟིན་པ་བཞིན་དུ། ཕལ་ལ་སྡིག་པའི་མཚན་མ་བཀྲ་ཟེར་ན། སྐྱེ་བོ་ཕལ་ཆེར་ལ་ཟེར། ད་ངོ་བལྟས་ན་ད་ངོ་བོ་སྡུག་ངོ་ཤར་ཡི་ད་བོ་གི་ཟེར་ནི་རེད། ངོ་ལྷུང་ཡི། ངོ་ན་མདོག་མེད་ལ་སྡུག་བསྔལ་གི་རྟགས་དེ་ད་གསལ་བོ་ཤར་ཡི་ད་བོ་གི་ཟེར། མཚན་མ་བཀྲ། མཚན་མར་བཀྲ་ཟེར་གོ་ནོ། དེ་རྟགས་དེ་གསལ་བོ་རེད་ཟེར་ནི་རེད། བཀྲ་ཞེས་མཛེས་པ་རེད་བཀྲ། དོན་ན་གང་རེད་ཟེར་ན་ད་རྟགས་དེ་གསལ་བོ་ཤར་ཡི་ད་བོ་གི་ཟེར། ད་དཔེ་གང་བཞིན་དུ་ངོ། འོ་ཟོ་དཔེ་གང་དང་འདྲ་གི་ཟེར་ན། ཉི་མ་གཟའ་གིས་ཟིན་པ། ཉི་མ་གཟའ་གིས་ཟིན་བཏང་ན་ཉི་མའི་མདོག་དེ་ནག་པོ་རེད་མོ། མུན་པ་ཐིབས་འཇོག་གི་མོ། དེ་བཞིན་དུ་སེམས་ཅན་གི་ངོ་དེ་གཟི་མདངས་ཟིག་ད་རིག་རྒྱུ་མེད་གི། སྡུག་བསྔལ་གྱི་བ་གི་ངོ་དང་གཟི་མདངས་དེ་ཤར་ཡི་ད་བོ་གི། དེ་འདིའི་ནང་ནས་ཆི་ཟིག་བྱ་གོ་གི་ཟེར་ན། ད་རྨ་ཕང་གི་ཁྲིམས་དེ་ཁྲིམས་ལོག་པོ། བཙན་པོ། ཁྲིམས་ཟོག་པོ་ཡིན་ནོ། སེམས་ཅན་ལ་སྡུག་མང་བསྐུལ་གོ་ནོ་གཙོ་བོ་དེ་སྟོན་གོ། ཡ། དེའི་འཕྲོ་ནས། གདོང་ལ་རྒྱལ་བའི་དགྲ་སྡེ་སོགས། མགོ་བོ་ཉི་མ་ལྟར་དྲེགས་ནས། ཁྲག་ཞག་ཆེ་བའི་རྒྱ་མཚོ་དམར། འབྱུང་བའི་གན་སྒྲ་མཚམས་མེད་དབྱངས། གདོང་ལ་རྒྱུ་བའི་ཟེར། གདོང་ཟེར་ན་བཟོ་འཇའ། ངོ་རེད་མོ། འདི་སྐབས་གང་ལ་གོ་གོ། མགོ་ལ་གོ། མགོ་ལ། ཨ་ལེ། ཨ་ཟོ་མགོ་ལ་འཁོར་བའམ་མགོ་ཐོག་ན་ཡོད་ནོ་དེ་ཟེར་ནི་རེད། དགྲ་སྡེའི་ཚོགས་ཟེར་ན་དམག་དཔུང་རེད། སྐབས་དེ་གི་དམག་དཔུང་གོ། དགྲ་སྡེ་གི་ཚོགས་པ་དེ། མགོ་ཉི་མ་ལྟར་སྐྲག་ནས་ཟེར་ན། སྐབས་དེ་ཡིན་གྱི་ན་འོ་ཟོ་དམག་དཔུང་གི་འོ་ཟོ་འཕྲང་ཡར་ནང་ས་ཆ་དུ་བ་གི་ད་སྡུག་མང་བ་གོ་ནི་རེད་མོ། ད་མྱི་མང་བ་བཟུང་། མྱི་མང་བ་བསད། དེའི་འཕྲོ་ནས་མྱི་མགོ་ཁྱེར་ཡེ་སོང་རོང་ཟམ་པ་གི་ཐོག་བ་བཏགས། འོ་ཟོ་འཕྲང་ཡར་ནང་ར་འོ་ཟོ་བློན་ཆེན་ས་གི་མྱི་མང་བ་བསད་ལ་ཟེར་གོ་ནོ་སོ་ལོ་རྒྱུས་དེ་བཤད་གོ། ཨ་ལེ། ཨ་ལེ། ད་འོ་གི་མགོ་བཅད་སོ་ཆི་མོ་ཟིག་རེད་ཟེར་ན། ཤིང་འདྲག་འདྲག་ལས། ཤིང་གི་ཨ་ལེ་ཉི་མ་ལྟར་སྐྲག་ནས་ཟེར་གོ་ནོ། འོ་གི་ཤིང་འདྲག་འདྲག་ལས་ད་མྱི་གི་མགོ་དེ་མང་བ་བླངས་བཏང་ང་ཟེར། ཨ་ལེ། སྐྲག་ནས་ཁྲག་ཞག་ཆེ་བའི་རྒྱ་མཚོ་ཟེར། ཨ་ལེ། ཁྲག་ར་ཁྲག་ད་ཆུ། མྱི་མང་བསད་བཏང་ནོ་རྒྱ་མཚོ་ལྟ་བུ་ཟིག་ད་ཆེ་གི་ཞིག་བཏང་ང་ཟེར། ཨ་ལེ། རྒྱ་མཚོ་མ་ལ་འབྱུང་བའི་སྐད་སྒྲ་མཚམས་མེད་ཡང་ཟེར། འབྱུང་བོ་ཟེར་ན་བྱ་འབྱུང་ཨུ་ཀ་ཟེར་ནི་རེད། ཁྲག་ཞག་འཐུང་བའི་སྐད་སྒྲ་ཨུ་ཀ་གི་སྒྲ་དང་སོང་ཟེར་ནི་རེད། ཁྲག་ཞག་འོ་ཟོ་ཁྲག་ར་ཞག་འཐུང་བའི་བ་གི་སྐད་སྒྲ། ཨ་ལེ། སྐད་སྒྲ་དེ་ད་ཨུ་ཀ་གི་སྒྲ་དང་སོང་ཟེར། མྱི་བསད་ནོ་ར་མྱི་གསོད་པའི་ངན་སྐད་བརྗོད་པ་དེ་ད་བྱ་ཨུ་ཀ་གི་སྒྲ་དང་སོང་ཟེར་ནི་རེད། ད་འདི་ནང་གི་བརྗོད་བྱ་གཙོ་བོ་ཆི་ཟིག་རེད་ཟེར་ན། ད་སྐད་ངན་བཏོན་ནས་བ་གི་ད་འོ་ཟོ་མྱི་མང་བ་བསད་བཏང་ང་ཟེར་གོ་ནོ་དོན་དུ་སྟོན་གོ། ཡ། དེའི་འཕྲོ་ནས། ས་སྐྱ་ན་གྲགས་པའི་འགྲོ་འདིའི་ཆུ། རིན་ཆེན་ལ་ནི་འགྲོ་འོང་བཞིན། གང་འདུལ་གཡས་པའི་ཉི་ཟླ་ལས། དད་པའི་དགེ་བའི་ཤེལ་དག་གསལ། ས་སྐྱ་དྲག་པོ་ཟེར་གོ་ནོ་ཟོ། རྩུབ་སྤྱོད་དྲག་པོའམ་མནར་གཅོད་དྲག་པོ་དེ་ཟེར། རྩུབ་སྤྱོད་དྲག་པོའམ་མནར་གཅོད་དྲག་པོ། དྲག་པོ་དེ་གི་ད་ཆི་ཟིག་ཡེ་བཏང་ཟིག་ཟེར་ན། འགྲོ་འདིའི་ཆུ་ཟེར་གོ་ནོ་འགྲོ་བ་མང་བོ། ཆུ་ཟེར་གོ་ནོ་མང་པོ་གི་དོན། ཨ་ལེ། འགྲོ་བ་མང་བོ་ད་ཆི་ཟིག་ཡེ་བཏང་ཟིག་ཟེར་ན། རིན་ཆེན་ལ་ནི་འགྲོ་འོང་བཞིན་ཟེར། ཨ་ལེ། ད་སེམས་ཅན་གྱི་ན་རང་གི་ཁྱིམ་ཟེར་གོ་ནོ་རང་གི་ཡུལ་ཟེར་མོ། རང་གི་ཡུལ་བ་དེའི་རྒྱུན་དུ་ད་ཕར་འགྲོ་ཚུར་འོང་བྱེད་གི་འདུག་གོ་ནོ། ཡང་ར་ཡང་གི་འགྱོ་དགོས་གི་མོ། བྱ་བ་ཆི་ཟིག་ལས་ན། ད་རང་གི་ཡུལ་བ་དེ་ཕར་འགྲོ་ཚུར་འོང་ཧ་ཅང་མང་བྱེད་ནི་རེད། ད་དཔེ་དེ་བླངས་བཏང་ནས། རིན་ཆེན་ལ་ནི་འགྲོ་འོང་བཞིན་དུ། གང་འདུལ་གཡས་པའི་ཉི་ཟླ་ལས། ཨ་ལེ། གང་འདུལ་གཡས་པ་ཟེར་གོ་ནོ། ཨ་ལེ། རང་ཁྱིམ་དུ་བ་གི་ཕར་འགྲོ་ཚུར་འོང་བྱེད་པ་བཞིན་དུ། ད་གཟོད་ཆི་ཟེར་གོ་ནི་རེད། མནར་གཅོད་དྲག་པོ་གི་དམག་དཔུང་གི་ཟེར་གོ་ནི་རེད། དམག་དཔུང་གི་མནར་གཅོད་དྲག་པོ་གི་ལས་བཅོལ་ལས། ད་ཡར་ར་བདའ་མར་ར་བདའ། ཡར་ལས་གི་ཟིག་མར་ར་ལས་གི་ཟིག་ཡར་ར་དེད་མར་ར་དེད་ལས་ཟེར་ནི་རེད། ད་རྐང་བ་བ་གི་ལན་ཐེངས་མང་བོ་སྐྱོན་ནོ་གི་རྒྱུ་མཚན་གི་ཟེར་ནི་རེད། གང་འདུལ་གཡས་པ་ཟེར་གོ་ནོ། ད་ཕར་འགྲོ་ཚུར་འོང་བྱེད་པའི་དོན་རེད། གང་འདུལ་གཡས་པའི་རྒྱུ་མཚན་གྱིས། ཉི་ཟླ་ལས། ཨ་ལེ། ཨ་ལེ། ཉི་ཟླ་ལས་ཟེར་གོ་ནོ་དོན་ཆི་ཟིག་རེད་ཟེར་ན། ཉི་མ་ཟླ་བ་གི་འོད་ད་ཧ་ཅང་གསལ་བོ་ཡིན་ནི་རེད་མོ། ཨ་ལེ། ཧ་ཅང་གསལ་བོ་རེད་དྲ་ར་ཟེར་ནི་རེད། ཨ་ལེ། ཨ་ལེ། ད་ནི་སྐབས་འདི་ནས་ད་བ་གི་མི་བསད་ནི་ཟིག་གི་བཏང་བཏང་ཟིག་མི་བསད་ནི་ཟིག་གི་བཏང་བཏང་ནི་ས་ཆི་མོ་ཟིག་ག་ལྷུང་ཡི་ད་བ་ནི་རེད་ཟེར་ན། ལྷུང་ཡི་ད་བ་གི་ཟེར་ན། དད་པའི་དགེ་བའི་ཤེལ་དག་གསལ། ཉི་མ་ཟླ་བ་གི་འོད་དུ་བལྟས་ནས་ད་དད་པ་ཆགས་ཡོད་ནོ་གི་ཤེལ་སྒོ་ཤེལ། འོ་ཟོ་ཤེལ་སྒོ་ཟིག་ག་ཤེལ་དེ་གསལ་བོ་རེད་ཟེར་ནི་རེད། ཤེལ་གི་ཐོག་དག་པ་ཆགས་བཏང་ན་བུ་གི་མི་གསལ་ནི་རེད། མི་གསལ་ནི་རེད་དྲ། འདིའི་སྐབས་ཉི་མ་ཟླ་བ་གི་འོད་དེ་བལྟས་ནས། ད་ཤེལ་གི་ཐོག་བ་གི་དད་པ་ཆགས་ཡི་ད་བ་ནོ་གི་ཤེལ་དེ་བལྟས་ན། ད་ཤེལ་དེ་གསལ་གི་ཟེར་ནི། ཉི་མ་ཟླ་བ་ལ་འོད་མེད་གི། འོ་ན་ཆི་ཟིག་ག་ཉི་མ་ཟླ་བ་ལ་འོད་མེད་བཏང་ནི་རེད་ཟེར་ན། སེམས་ཅན་མང་བོ་ཡར་ར་དེད་མར་ར་དེད། དེ་རྐང་བ་ག་དུ་ན་མ་འཁོར་རེ་ད་ཉི་མ་ཟླ་བ་གི་འོད་དེ་བཀབ་བཏང་ཟིག་ཟེར་ནི་རེད། འོད་དེ་བཀབ་བཏང་ཟིག་ད་སྙན་ངག་ཉམས་ར་ནི་དོན། འོ་ལེ། འོད་དེ་བཀབ་བཏང་ཟིག་ཟེར། འོད་བཀབ་བཏང་ཡི་ད་བ་གི་ཉི་མ་དང་ཟླ་བ་གི་བར་སྣང་གི་བར་སྣང་རྡུལ་གི་གང་སོང་ནི་རེད་མོ། ད་ཉི་མ་དང་ཟླ་བ་གི་འོད་དེ་མ་རིག་ནི་རེད། མ་རིག་ནོ་གི་ད་ཉི་མ་དང་ཟླ་བ་གི་འོད་དེ་བལྟས་ནས། ཤེལ་སྒོ་གི་དད་པ་ཆགས་ཡི་ད་བ་ནོ་གི་ཤེལ་སྒོ་དེ་གསལ་གི་ཟེར། ཉི་མ་ཟླ་བ་གི་འོད་བལྟས་ནས་ཤེལ་སྒོ་གི་སྟེང་། ཨ་ལེ། འོ་ཟོ་དུ་དྲེག་ཆགས་ཡི་ད་བ་ནོ་དེ་གསལ་གི་ཟེར། ད་འདིའི་ནང་གི་བརྗོད་བྱ་གཙོ་བོ་ཆི་ཟིག་རེད་ཟེར་ན། ད་མནར་གཅོད་དྲག་པོ། སྡུག་ལས་བ་གི་རྩུབ་པོ་བཅོལ་ལས་སེམས་ཅན་མང་བོ་ཡར་ར་དེད་མར་ར་དེད་ཡི་བ་གི་བར་སྣང་རྡུལ་གི་གང་ཡི་ད་བོ་ཟེར། སྡུག་ལས་མང་བ་གི་ལས་གི་ཞིག་ག་ཞེས་པའི་དོན་དུ་སྟོན་གོ། ཨ་ལེ། ཤེལ་དག་ཟེར། འདིའི་ནང་གི་ཤེལ་དག་གསལ་ཟེར་གོ་ནོ་གསལ་དེ་ཡང་འོ་ཟོ་སྙན་ངག་ནང་གི་མཚུངས་པ་གསལ་བྱེད། མཚུངས་པ་གསལ་བྱེད། འདྲ་བ་སྟོན་པའི་མཚུངས་པ་གསལ་བྱེད་གི་ཚིག་དེ་གོ་གོ། གསལ་ཞེས་པ་དང་། ཡ། དེའི་འཕྲོ་ནས། ཆོས་དང་ཕྱི་མ་དང་ནི་འདོད་ཆེན་གྱི། མེ་གང་སྟོང་གསུམ་ངོས་འདིས་མི་ངོམས་ན། ནམ་ཞིག་རང་གི་ཕ་མའི་མགོ་བོ་ཡང་། སྲེག་བྱེད་བུད་ཤིང་བྱེད་ལ་སོམ་ཉིའི་དབེན། འདི་དག་འདི་ར་ད་འོ་ཟོ་སྐབས་དེ་གི་དམག་དཔུང་གི་སྲིད་གཞུང་བ་ད་ག་བཟོ་ཡིན་གྱི་ན་དམོད་པ་བྱེད་གོ། ཨ་ལེ། ཁོ་ཚོ་དམག་དཔུང་ཡིན་གྱི་ན་ཆོས་ཡང་མི་དགོས་གི། ཚེ་ཕྱི་མ་ཡང་ཁས་མི་ལེན་གི་ཟེར་ནི། ཆོས་དང་ཕྱི་མ་དང་ནི་ཟེར་གོ་ནོ། ཨ་ལེ། ཨ་ལེ། ཚེ་འདི་ཕྱི་གཉིས་ཀ་མི་དགོས་གི། ཆོས་གང་དགོས་ནས་ཚེ་ཕྱི་མ་ཡང་མི་དགོས་གི། བཏང་བཏང་ཡིན་ད་ཆི་ཟིག་རེད། དོན་དུ་གཉེར་ནོ་ཆི་ཟིག་རེད། ད་འོ་ཟོ་ཧ་མཚམས་རེད། འདོད་ཞེན་དང་ཧ་མཚམས་རེད། འདོད་པ་ཆེན་པོ་རེད་ཟེར་ནི། འདོད་པ་ཆེན་པོ་གང་འདོད་པ་ཆེན་པོ་རེད་ཟེར་ན་ད་འཇིག་རྟེན་གི་རྒྱུ་ནོར་ལོངས་སྤྱོད་བསྡུ་རྒྱུ་ར། ཨ་ལས། ད་བ་གི་སེམས་ཅན་ན་བ་གི་མནར་གཅོད་བྱེད་རྒྱུ། མནར་གཅོད་ཟེར་སེམས་ཅན་གི་ལག་ནས་འཕྲོག་རྒྱུ་དེ་རེད་ཟེར། དེ་ད་དཔེ་བཞག་ན་ཆི་མོ་ཟིག་རེད། ཁོ་ཚོ་གི་འདོད་པ་དེ་བཤད་ན་ཆི་མོ་ཟིག་རེད་ཟེར་ན་ད་མེ་འབར་གོ་ནི་ལྟ་བུ་ཟིག་རེད། འདོད་པ་ཧ་ཅང་ཆེ་གི། མེ་ཞེས་པ་ན་མེ་གི་གཟུགས་སུ་བཀོད་དང་། འདོད་པ་དེ་མེ་གི་གཟུགས་སུ་བཀོད། འདོད་པ་ཧ་ཅང་དྲག་པོ། འདོད་པ་ཧ་ཅང་ཆེན་པོའི་ཆ་ནས་ད་མེ་གི་གཟུགས་སུ་བཀོད། འོ་ད་མེ་དེ་ལ་ད་དཔེ་འཇོག་རྒྱུ་ན་སྟོང་གསུམ་གྱི་དངོས་པོ་ཐམས་ཅད། སྟོང་གསུམ་ཟེར་ན་འོ་ཟོ་འཇིག་རྟེན་གྱི་ཁམས་ཡོངས་རྫོགས་འོ་དེ་ཟེར་ནི་ར་ནི། འཇིག་རྟེན་གྱི་ཁམས་ཡོངས་རྫོགས་ན་ཡོད་པའི་དངོས་པོ་ཐམས་ཅད་འོ་ཟོ་མེ་འབུད་བྱེད་གི་བུད་ཤིང་ཡེ་བཏང་ན་ར། བུད་ཤིང་ཡེ་བཏང་ན་ར་ད་བོ་གི་མི་མངོན་གི། ད་བོ་གི་བུད་ཤིང་ཆི་མོ་ཡོད་བཏང་ན་ར་ད་དེ་མོ་ཟིག་འབར་རྒྱུ་རེད་མོ་མེད་ན། དཔེ་བཞག་ན་ད་ཁུ་གི་འདོད་པ་ད་དེ་མོ་ཟིག་རེད། དོན་ན་སྦྱར་ན། སྟོང་གསུམ་གྱི་དངོས་པོ་ཐམས་ཅད་ད་ཁུ་གི་ལག་བུད་ཡོང་རྒྱུ་ན་ར་ད་བོ་ར་ཡིད་ཚིམ་རྒྱུ་མ་རེད་ཟེར་ནི་རེད། ཡིད་མི་ངོམས་ན་ཞེས་པ་ནི། ཡིད་གང་རྒྱུ་མ་རེད། ཡིད་གང་རྒྱུ་མ་རེད། དེ་ནོ་གི་ད་བ་གི་འཇིག་རྟེན་ཁམས་གི་དངོས་པོ་ཐམས་ཅད་ཁུ་གི་བ་གི་ལག་བུད་ཡོང་ཁུ་གི་དབང་བ་བསྡུས་བཏང་རྒྱུ་ན་ར་ད་བོ་ཡིད་ཚིམ་རྒྱུ་མ་རེད། མ་ཚིམ་ན་ད། དེའི་ནམ་ཞིག་གི་ཉི་མ་ཆི་ཟིག་ཡེད་རྒྱུ་རེད་ཟེར་ན། དེའི་ནམ་ཞིག་གི་ཉི་མ་རང་གི་ཕ་མ་གི་མགོ་ཡང་གཅོད་རྒྱུ་རེད། རང་གི་འདོད་པ་སྒྲུབ་པའི་ཆེད་དུ་རང་གི་ཕ་མ་གི་མགོ་དེ་ཡང་བཅད་ལས། འོ་ད་ཆི་ཟིག་རེད་ཟེར་ན། འོ་ལེ་སྲེག་བྱེད་བུད་ཤིང་བཞིན་དུ། འོ་ལེ་འོ་ཟོ་མེ་འབུད་བྱེད་གི་ཕྱེ་མ་བཞིན་དུ། འོ་ད་བྱེད་མི་བྱེད་ད་དོགས་པ་མེད་གི་དེ་ཟེར་ནི། སོམ་ཉིའི་དབེན་ཟེར་ན། ཨ་ལེ་ད་བ་གི་དོགས་པ་མེད་གིའམ་ཐེ་ཚོམ་མེད་གི་ཞེས་པའི་དོན་ལྟར། འདིའི་ནང་ན་གཙོ་བོ་ཆི་ཟིག་རེད་ཟེར། མ་ཕང་གི་བྱེད་ལས། མ་ཕང་གི་བ་གི་ཧམ་སེམས། མ་ཕང་གི་འདོད་ཞེན། འདོད་པ་ཆེ་ནོ་གཙོ་བོ་དེ་སྟོན་དགོས། དེའི་འཕྲོ་ནས། ཀྱེ་ཧེ། ཡ་མི་ན་གྲོང་ཡང་། འཇིགས་པའི་ཡིད་ཀྱིས་ཅི་ལ་སྐྲག། ནམ་མཁར་སྤྱན་ལ་བདེ་བ་ཡིས། ལེགས་པར་དབུགས་རུ་མི་ཤོང་ངམ། ཀྱེ་ཧེ་ཟེར་ན་འོ་ཟོ་མྱ་ངན་གྱི་ཚིག། འོ་ཟོ་སྡུག་སྨྲེ་འདོན་པའི་ཚིག་རེད། སྒྲ། སྡུག་སྨྲེ་འདོན་པའི་སྒྲ། ཡ་མི་ན་ཟེར་ན་འོ་ཟོ་དམྱལ་བ་ཟེར་ནས་སི་ར་བསྒྱུར་ན་དམྱལ་བ་ཟེར། འོ་ལེ། དམྱལ་བའི་གྲོང་ཡང་ཟེར། དམྱལ་བའི་གྲོང་ཁྱེར་ཡང་ཟེར། འཇིགས་པའི་ཡིད་ཀྱིས་ཆི་ཟིག་ག་སྐྲག་ནི་རེད་ཟེར། འོ་ལེ། འོ་ཟོ་སྤྱིར་བཏང་གི་བ་གི་དམྱལ་བ་ཟེར་ན་ད་ཨ་ཐུར་གི་འཇིགས་སུ་རུང་བ་དེ་མོ་ཟིག་ཡིན་དེ་ཟེར་ནི་ར་ནི། འོ་ན་དམྱལ་བ་དེ་དེ་མོ་ཟིག་ཡིན། འོ་ན་འཇིག་རྟེན་ན་དེ་ཆི་ཟིག་ག་སྐྲག་བཏང་ནི་རེད་ཟེར། དམྱལ་བ་ལ་བ་གི་འཇིགས་སུ་རུང་བའི་ཡུལ་རེད་ཟེར་ནས་ཆི་ཟིག་ག་འདི་ཤེས་བྱ་བཏང་ནི་ནང་དེ། དེའི་རྒྱུ་མཚན་ཆི་ཟིག་རེད་ཟེར་ན། དམྱལ་བའི་ཡུལ་ལ་སོང་ན་ནམ་མཁར་སྤྱན་ལ་བདེ་བ་ཡིས། ལེགས་པར་དབུགས་རུ་མི་ཤོང་ངམ་ཟེར། དམྱལ་བའི་ཡུལ་དུ་སོང་ན་ར་འོ་ཟོ་དགེ་བའི་ལས་བྱས་ནས་བྱ་བ་བཟང་བོ་ལས་ནོ་གི་སེམས་ཅན་ན་བདེ་བ་སྟེར་གི་ཟེར། བདེ་བའི་དགའ་བ་དེ་བ་གི་སྟེར་གི་ཟེར། དེ་ཡིན་ནོ་གི་ད་ཆི་ཟིག་རེད་ཟེར་ན། ད་ད་ལྟ་བ་གི་ཆི་ཟིག་གོ་ནི་རེད། ད་འདི་ནས་མ་ཕང་གི་བ་གི་མནར་གཅོད་བྱེད་པའི་ལས་འདི་ད་ཆི་ཟིག་རེད། དམྱལ་བ་དེ་ན་ར་གསོག་གི། དམྱལ་བ་དེ་ན་ར་གསོག་གི། དེ་ཆི་ཟིག་རེད་ཟེར་ན། དགེ་བའི་ལས་བྱས་ན་མི་དགེ་བའི་ལས་བྱས་ན། བྱ་བ་བཟང་བོ་ལས་ན་བྱ་བ་ངན་པ་ལས་ན། སྡུག་སྐུ་ཅག་ན་མ་ན་རེད། དེ་ཡིན་ནོ་གི་ད་དམྱལ་བ་ལ་དམྱལ་བ་ཟེར་མི་ཉན་གི། མ་ཕང་གི་བྱེད་ལས་འདི་ལ་ད་དབང་དུ་བཟུང་བའི་དུས་འདི་ལ་ད་དམྱལ་བའི་ཡུལ་ཟེར་བཏང་ན་ཆོག་གི་ཟེར་ནི། འོ་ལེ། ཆོག་གི། འོ་ལེ། དམྱལ་བའི་ཡུལ་ལ་འཇིགས་པ་ཆེ་གི་ཟེར་གོ་ནོ་དེ་ཞིབ་རེད། འོ་ལེ། འོ་ཟོ་མིའི་ཡུལ་མ་ཕང་གི་བདག་ཏུ་བཟུང་བའི་ས་ཆ་འདི་ལ་ད་ངོ་མ་དམྱལ་བའི་ཡུལ་དེ་ནས་ལྟོ་གསོག་གི། འོ་ལེ། འདི་སྙན་ངག་ནང་གི་འོ་ཟོ་འགོག་པའི་གཟུགས་ཅན་ཟེར་ག་ནི། འགོག་པའི་གཟུགས་ཅན་གི་ཉམས་གི་ད་སྟོན་གོ་ནོ་དེ། འོ་ལེ། གཙོ་བོ་གི་སྐབས་དེ་གི་བ་གི་མ་ཕང་གི་བདག་ཏུ་བཟུང་བའི་ས་ཆ་དེ་གི་བ་གི་རྣམ་པ་ཧ་ཅང་གསོག་ནོ། ཧ་ཅང་གདུག་རྩུབ་ཆེ་ནོ་དེ་སྟོན་གོ། ད་དེང་སང་ཡིན་གྱི་ན་འོ་ཟོ། ད་དམྱལ་བ་ཟེར་ནོ་འདིའི་ནང་ནས་ཡང་དམྱལ་བ་ཟེར་ཡོད་གི། ད་དམྱལ་བ་ཟེར་ནི་གོ་བཏང་ན་ད་ཞིག་ཡོད་གི། ཆི་ཟིག་གོ་ནི་རེད། གོ་མི་ཉན་ནི། ད་ཆི་ལི་མོང་ཐ་གི་བ་གི་ཚིག་ཟིག་རེད་ཟེར་གོ་ནོ་དེ་མ་རེད། དམྱལ་བ་ཞེས་པ་འདིའི་ནང་ན་ཐུན་མོང་མ་ཡིན་པའི་བ་གི་དོན་ཟིག་གོ་རྒྱུ་ཡོད་ནི་རེད། དོན་ཆི་ཟིག་གོ་རྒྱུ་ཡོད་ནི་རེད་ཟེར་ན། དམྱལ་བ་ཞེས་པ་ད་འཇིགས་སུ་རུང་བའི་ཡུལ་དེ་མོ་ཟིག་རེད་མོ། འོ་ན་དེ་བལྟས་ན་ད་བོ་བ་གི་ས་ཆ་སྟེང་གི་བ་གི་ཀ་གསོག་གི་ཟེར་ནི་རེད། ཁྲིམས་ལུགས་ལ་སོགས་པ་བ་གི་སེམས་ཅན་ལ་མནར་གཅོད་པའི་བ་གི་རྩུབ་སྤྱོད་གི་མནར་གཅོད་གི་བྱེད་ལས་དེ་ད་ཧ་ཅང་གསོག་གི། དོན་དེ་ཁྱེར་ཡོང་ན་ད་ད་གི་བ་གི་མ་ཕང་གི་བྱེད་ལས་དེ་ད་ཨ་ཟ་ཟི་བ་གི་ཆམ་ཕུ་བྱེད་ཐུབ་ནི་རེད། ནུས་པ་བ་གི་གཞན་པ་གི་ནུས་པ་དང་མཚུངས་ནི་མ་རེད། དེ་གི་ད་འདིའི་ཐག་སོ་ངེས་པར་དུ་འདི་བཤད་ན་ད་ནུས་པ་ཧ་ཅང་ཆེ་ནི་རེད། ཡང་དེང་སང་ཁ་ཡིག་གི་འོ་ཟོ་ཆི་ཟིག་གོ་ནི་རེད། ད་དམྱལ་བ་ཟེར་ནི་སངས་རྒྱས་ཟེར་ནི་བླ་མ་ཟེར་ནི་དེ་མོ་གི་ཚིག་གོ་བཏང་རེད། ད་རང་འདྲོག་ལངས་ཡིན། ད་དེ་མོ་ཟིག་ད་དེ་འདྲོག་ལངས་དགོས་ནི་ཟིག་ཡིན་ནི་མ་རེད། འོ་ད་ངོ་མས་བཤད་ན་དམྱལ་བ་ཞེས་པ་དང་སངས་རྒྱས་ཞེས་པ་དང་བླ་མ་ཞེས་མིང་ཁུག་ཐོག་ན་བ་གི་མིང་དེ་ཟེར་ནི་བཤད་རྒྱུ་ཟིག་ཡོད་ནི་མ་རེད། མིང་དེ་ཞེས་པ་སེམས་ཅན་གི་རྒྱུད་ན་ཡོད་དགོས་ནི་ཟིག་ཡིན་ནི་རེད། འོ་ན་དམྱལ་བ་ཞེས་པ་དང་སངས་རྒྱས་ཞེས་པ་ཡི་གེ་རེད་མོ། ཡི་གེ་གི་ནང་གི་ཡི་གེ་གི་གཟུགས། ཡི་གེ་དེ་སྐད་དང་མཚོན་བྱེད་ཀྱི་གཟུགས་ཟིག་རེད་མོ། གཟུགས་ཡིན་ན་ད་བེམ་པོ་རེད་མོ། བེམ་པོ་ཡིན་དང་ན་ཁུ་གི་མིང་དེ་སྐྱེ་མི་སྐྱེ་བ་གི་བཤད་ས་མི་འཇོག་ཁུ་གི་སྟེང་ལ་བཤད་ས་མི་འཇོག་ནི་རེད། གལ་ཏེ་ཁུ་གི་མིང་དེ་ཡིན་དང་ན། ད་དམྱལ་བ་ཞེས་པ་སངས་རྒྱས་ཞེས་པ་བླ་མ་ཞེས་པའི་ཚིག་དེ་དག་ཁོ་ཐག་ཆི་ཡིན་དགོས་ནི་ཟེར་ན། འོ་ཟོ་སེམས་ཅན་དང་སེམས་ཅན་བཞིན་དུ་སེམས་ལ་ལྡན་པ་ཟིག་ཡིན་དགོས་ནི་རེད། འོ་ནི། ཁོ་མིང་ཚིག་ཟིག་རེད་མོ། མིང་ཟིག་རེད་མོ། གཟུགས་ཟིག་རེད་མོ། དེས་ན་ཁོ་གི་ཐོག་ན་རྨོངས་དད་ཟིག་གང་ན་གནོད་པ་བཏང་པ་ནི། ཨོ་ལེ། རྨོངས་དད་ཟིག་འགྲོ་མི་འགྲོ་ད་སུས་འཇོག་གོ་ནི། ཉན་པ་བོ་རང་གི་རྒྱུད་ལ་ད་རང་གི་ལྟ་ཚུལ་གང་འཛིན་གྱི་ནང་དེ་རག་ལས་ཡོད་ནོ། འདི་ཐོག་ན་ཡོད་ནོ་གི་གནོད་པ་གཅིག་ར་བྱེད་ཐུབ་ནི་མ་རེད། གལ་ཏེ་བ་གི་རྨོངས་དད་རེད། འདི་བ་གི་ཅིག་མི་ཧྲ་ནི་མི་ཉན་ནི་ཟིག་རེད་ཟེར་ན་ད་ཁི་གི་མ་ཤེས་ནོ་གི་རྟགས་ཡིན་ནི་རེད། དེ་ཐོག་ཆོ་དེང་སང་མཉམ་པར་འཇོག་གོ་ནི་ཟིག་རེད། ཨནྡ་ཉིད་ཀྱི་མདོག་ལྟར་རབ་སྔོ་བའི། གཏིང་དཔག་དཀའ་བ་ལྷ་མིའི་དྲི་བཟང་ཅན། དེ་ལ་ས་ཡི་ལྷ་བཙུན་སྣ་རིམ་གྱིས། བཙུགས་པའི་ཟམ་པ་དགུ་ཚིགས་གཤགས་པས་ཉེན། འདི་དག་ཁོ་འདི་འོ་ཟོ་རོང་བོ་དགུ་ཚིགས་གི་རོང་བོ་དགུ་ཆུའི་ཟམ་པ་བཤད་གོ། ཨནྡ་ཉིད་དུ་ཟེར་ན་མེ་ཏོག་གི་མྱིང་རེད་མོ། མེ་ཏོག་སྔོན་པོ། མདོག་སྔོན་པོ་ཟེར་གོ་གོ། མེ་ཏོག་མདོག་སྔོན་པོ་ཅན་ཟིག། མེ་ཏོག་མདོག་སྔོན་པོ་ལྟར་གི་རབ་ཏུ་སྔོ་བ་ཟེར། མདོག་ལྟར་རབ་ཏུ་སྔོ་བ་ཟེར་གོ་ནོ། འོ་ཟོ་དགུ་ཆུ་གི་ཆུ་གི་མདོག་བཤད་གོ་ནི་རེད། ཨ་ལེ། སྔོ་ནག་ཡིན་པ། ཆུ་སྔོ་ནག་ཡིན་པ། ཆུ་དྭངས་ན་ད་དྭངས་ཤིང་སྔོ་ནག་ཡིན་པ་དེ་ལ་གོ། སྔོ་བའི་གཏིང་དཔག་དཀའ་བ་ཞེས་པ་ནི་དགུ་ཆུ་ཧ་ཅང་རྒྱ་ཆེ་ནོ་ར་གཏིང་ཟབ་ནོ་དེ་གོ་གོ་ག་ནི། དགུ་ཆུ་ཧ་ཅང་ཆེ་ཞེས་པའི་དོན་དེར་གཏིང་དཔག་དཀའ་བ་ཟེར། འོ་ད་ལྷ་མིའི་དྲི་བཟང་ཅན་ཟེར། འོ་ད་དགུ་ཆུ་དེ་ཕ་རོལ་ཏུ་སྐྱོད་དགོས་ན་འོ་ད་མྱི་ཁེར་བོ་གཅིག་མོ་ཨ་ཟེར། འོ་ད་སུ་གི་རོགས་ཡེད་གོ་ཟེར་ན་ད་ཆི་ཟིག་གོ་ནི་ར། ལྷ་དང་མི་གཉིས་ཀ་ལོག་ཡེ་ད་ཕ་ར་བ་གི་ཕ་ར་བརྒལ་རྒྱུ་མ་གཏོགས་མྱི་ཁེར་བོ་གཅིག་བརྒལ་མི་ཐུབ་ཟེར། ཚིག་གི་ཤུགས་ན་དེ་མོ་དོན་ཟིག་གོ། དོན་ཆི་ཟིག་རེད་ཟེར་ན་ཧ་ཅང་ཆུ་ཆེ་ནོ་གི་རྐྱེན་གི། ཅིག་ཆུ་ཆེ་ནོ་དེ་མཚོན་པར་བྱེད་པ། ད་ཅིག་ཟམ་པ་མེད་ནོ་དེ་བཤད་གི་ཐོག་ནི་ཟམ་པ་མེད་ནོ་ཤུགས་ནས་དེ་མཚོན་པར་བྱེད་པ་རེད། འོ་ན་ད་ཟམ་པ་མེད་གི་ཆུ་ཆེ་གི། འོ་ན་ད་མྱི་ཁེར་བོ་བརྒལ་ན་ཅིག་མོ་ཨ་ཙི་ཟེར་ནི་རེད། འོ་ན་ད་ཆི་ཟིག་གོ། ལྷ་ཟེར་ནི་ད་ལྷ་གི་གྲོགས་བྱེད་ལས། ལྷ་དང་མི་གཉིས་ཀ་ལོག་ཡེ་ད་ཕ་རོལ་ཏུ་བརྒལ་གོ་ཙི། དེ་ནོ་ད་ལྷ་མིའི་དྲི་བཟང་ཅན་ཟེར་གོ་ནོ་དོན་ལྟར། དེའི་ནང་ན་ཤུགས་ཀྱི་དོན་དེ་མོ་ཟིག་མཚོན་གོ། ཡ་དེའི་འཕྲོ་ནས་དེ་ལ་ས་ཡི་ལྷ་བཙུན་སྣ་རིམ་གྱིས་ཟེར་གོ་ནོ། ས་ཐོག་ན་ཡོད་ནོ་གི་ལྷ་བཙུན་ཞེས་པ་ནི་ད་རེབ་གོང་སྐྱབས་མགོན་ད་ནང་སོ་གི་བ་གི་རིམ་བྱོན་གྱིས། ལྷ་ཟེར་གོ་ནོ་རྒྱལ་པོ། བཙུན་ཞེས་པ་ནི་ད་སྐྱབས་མགོན་ན་གོ་གོ་མོ། ཨ་ལེ། ད་སྐྱབས་མགོན་སྐུ་ཕྲེང་རིམ་བྱོན་གྱིས་བཙུགས་པའི་ཟམ་པ་ཟེར། ཨ་ལེ། རེབ་གོང་སྐྱབས་མགོན་འདྲ་ད་རོང་བོ་ནང་སོ་ལ་སོགས་པ་གི་ད་སྐུ་ཕྲེང་རིམ་བྱོན་གི་བཙུགས་ནོ་གི་ཟམ་པ་དགུ་ཚིགས། ཟམ་པ་དགུ་ཚིགས་ཟེར་གོ་ནོ་དགུ་ཚིགས་གི་དོན་ཆི་ཟིག་རེད། ཧ་ཅང་རིང་བའི་ཆ་ནས་ད་དགུ་ཚིགས་ཟེར། འོ་ཟོ་ནམ་མཁའི་དགུ་ཚིགས་དེ་ཟེར་ག་ནི། ནམ་མཁའི་དགུ་ཚིགས་ཟེར། དོན་ཆི་ཟིག་རེད་ཟེར་ན་ཟམ་པ་ཧ་ཅང་རིང་བོ་ཟེར། རིང་བའི་ཆ་ནས་ད་ཆི་མོ་ཟིག་ཡིན་ནོ། གཤགས་པས་ཉེན་ཟེར། ཨ་ལེ། གཤགས་པ་འོ་ཟོ་ཐག་པ། ཐག་པ་གི་བ་གི་ཉེན་ཞེས་པ་ནི་ཆི་ཟིག་གོ་ནི་རེད། ཐག་པ་གི་གཉེན་པོ་ལྟ་བུ་ཡིན་ཟེར་ནི་རེད། ཐག་པ་ལ་བརྟེན་ནས་ལྟ་བུ་ལྷག་ཞེས་པའི་དོན་དེར། ཐག་པ་བརྟེན་ནས་ལྟ་བུ་རིང་ཟེར། ཉེན་ཞེས་པ་འདི་སྐབས་མཚུངས་པ་གསལ་བྱེད་ཀྱི་ཚིག་རེད། ཉེན་ཞེས་པ། མཚུངས་པ་སྙན་ངག་གི་ནང་གི་མཚུངས་པ་གསལ་བྱེད་ཀྱི་ཚིག། དཔེ་རྒྱན། དཔེ་རྒྱན་མཚོན་བྱེད་ཀྱི་བ་གི་ཚིག་བ་གི་མཚུངས་པ་གསལ་བྱེད་ཟེར་གོ་ནོ་དེར། ད་དོན་ཆི་ཟིག་རེད་ཟེར་ན། དགུ་ཚིགས་གི་བ་གི་ཟམ་པ་ཧ་ཅང་རིང་བ་དགུ་ཚིགས་དང་འདྲ་བ། གཤགས་པ་འོ་ཟོ་ཐག་པ་གི་བ་གི་ཐག་པ་ལས་ལྟ་བུ་ལྷག་པ། ཐག་པ་ལས་ཧ་ཅང་རིང་བ། དེ་མོ་ཡོད། རོང་བོ་དགུ་ཆུའི་ཟམ་པ་དེ་ཡོད། ཡ་དེ་ནས་མར་ར་སོང་ན་ད་ཆི་ཟིག་ཡོད་གི་ཟེར་ན། ཉེ་བར་ཟངས་མདོག་རྒྱ་མཚོའི་གོས་ཅན་ལ། གསེར་དངུལ་དར་རྩིད་ཕོན་པའི་བུང་བ་ཡིས། དབྱིག་འཛིན་ཀྲོང་ཡངས་བྲིས་ཏེ་ཡུལ་འཁོར་དུ། གཏོང་བའི་དཔལ་དང་འབྱོར་བས་བརྒྱན་པ་ཡོད། དེ་ནས་མར་ར་ཟིག་གི་ཟིག་ཐག་ཉེ་ས་ན་ཟེར། ཉེ་བར་ཟེར་གོ་ནོ། དེ་ནས་མར་ར་ཟིག་གི་ཟིག་སོང་བའི་ཐག་ཉེ་ས་ན་ཆི་ཟིག་ཡོད་ཟེར་ན་ད། ས་ཆ་གི་མདོག་བཤད་གོ་གི། ས་མདོག་བ་གི་ཟངས་མ་གི་མདོག། མདོག་དམར་བོ་ཅན་ཟེར་ནི་རེད། ད་ལ་ཀ་ས་སྐྱེས་མེད་ནོ་ཆ་ནས་ད་ཟངས་མདོག་དེ་ཟེར་ནི་རེད། རི་མགོ་བཟོ་རྒྱུ་ན་ད་ཐང་ར་རི་མགོ་ས་དེ་ར་སྐྱེས་མེད་ནོ་གི་ཟངས་མདོག་ཟེར། ས་མདོག་དང་དམར་བོ་ཡིན་པའི་ཆ་ནས་ད་ཟངས་མདོག་ཟེར། དེ་མོ་གི་ས་གཞི་གི་སྟེང་ང་རྒྱ་མཚོའི་གོས་ཅན་ལ་ཟེར་གོ་ནོ་ས་གཞི་ཟེར་ནི་རེད་མོ། ད་མངོན་བརྗོད་ལ་ས་གཞི་གི་མྱིང་ང་རྒྱ་མཚོའི་གོས་ཅན་ཟེར་ནི་རེད། རྒྱ་མཚོའི་གོས་ཅན་གང་འདྲ་བ་ཟེར་ན་ཟངས་མདོག་དང་འདྲ་བ་རྒྱ་མཚོའི་གོས་ཅན་ཟེར་ནི་རེད། མདོག་དམར་བོ་གི་ས་ཆ་ས་གཞི་ཟེར་ནི་རེད། ས་གཞི། ས་ཆེན་ས་གཞི་གི་སྟེང་ང་ད་ཆི་ཟིག་ཡོད་ཟེར་ན་གསེར། རིན་པོ་ཆེ་གསེར་དང་རིན་པོ་ཆེ་དངུལ། དེའི་འཕྲོ་ནས་དར་ཟབ། དར་ཟབ་ཟེར་གོ་ནོ་གོས། ཨ་ལེ། གོས་གི་རིགས། ཨ་ལེ། ཕོན་པོའི་བུང་བ་ཡིས་ཟེར་གོ་ནོ། ཕོན་པོ་ཟེར་གོ་ནོ་མང་པོ་གི་དོན་རེད། འདི་གང་མང་པོ་གོ་གོ་ནོ། གསེར་དངུལ་གོས་སྲབ་ལ་སོགས་པ་རྒྱུ་ནོར་ལོངས་སྤྱོད་མང་བོ་ཟེར་ནི་ར་ནི། བུང་བ་ཡིས་ཟེར་གོ་ནོ་མཛོད་ཁང་ཟེར། མཛོད་ཁང་ཡིས་ཟེར། རྒྱུ་ནོར་ལོངས་སྤྱོད་ཀྱི་བ་གི་རིན་པོ་ཆེ་གསེར་དངུལ་ལ་སོགས་པའི་རྒྱུ་ནོར་ལོངས་སྤྱོད་ཀྱི་མཛོད་ཁང་ཡིས། དབྱིག་འཛིན་ཀྲོང་ཡངས་ཟེར་གོ་ནོ་རྣམ་སྲས་ཀྱི་ཀྲོང་ཡངས་ཟེར། ཨ་ལེ། རྒྱལ་ཆེན་རིགས་བཞི་གི་ནང་རྣམ་སྲས་ཟེར་ཟོ་ཀ། ནོར་གྱི་བདག་པོ་རྣམ་སྲས། རྣམ་སྲས་ཀྱི་ཀྲོང་ད་ཨ་ཐུར་ཀ་དབྱིག་འཛིན་ཀྲོང་ཟེར། དབྱིག་འཛིན་ཀྲོང་ཟེར་གོ་ནོ་ཨ་ཐུར་ཀ་ཕྱུག་པོ་ཡིན་པའི་ཆ་ནས་དབྱིག་འཛིན་ཀྲོང་དུ་ཟེར་ནི། དབྱིག་འཛིན་ཀྲོང་ཡངས་རྣམ་པ་ཆི་མོ་ཟིག་གི་བཏང་བཏང་ཟིག་ཟེར་ན། བྲེ་ཏའི་ཡུལ་འཁོར་དུ། བྲེ་ཏ་ཟེར་གོ་ནོ་ཡི་དྭགས་ཟེར་ནི་རེད། ཚུར་ར་བསྒྱུར་བཏང་ན་ཡི་དྭགས། ནང་གསེས་དེ་མོ་ཞིག་གོ་ཟིག་རེད་དྲ། ད་ལྟ་གོང་གི་བ་གི་རིན་པོ་ཆེ་སྣ་ཚོགས་ཀྱི་མཛོད་ཁང་དེའི་སྲིབ་ན་ད་ཡི་དྭགས་ཀྱི་བ་གི་གྲོང་ཁྱེར་ལྟ་བུ་ཟིག་རེད། ཡི་དྭགས་ཀྱི་བ་གི་ས་ཆ་འདྲ་འདྲ་ཟིག་བཏང་འཇོག་གི་ཟེར་ནི་རེད། གཏོང་བའི་དཔལ་དང་འབྱོར་བས་བརྒྱན་པ་ཡོད་ཟེར། དཔལ་དང་འབྱོར་བ་ཟེར་གོ་ནོ་འདི་སྐད་ཀྱི་དཔལ་དང་འབྱོར་བ་ཟེར་གོ་ནོ། སྟོབས་འབྱོར་རྒྱུ་ནོར་ལོངས་སྤྱོད་ཀྱི་སྟོབས་འབྱོར་དཔལ་དང་འབྱོར་བ་བརྒྱན་པ་ཡོད་ཟེར། རྒྱན་ཆ་ག་སྤྲས་བཏང་ནི་འདྲ་འདྲ་དེ་མོ་ཡོད་ཟེར། དོན་གང་རེད་ཟེར་ན་སེང་གེ་གཞོང་ཟེར་ནི་རེད། དེང་སང་ཡིན་ན་སེང་གེ་གཞོང་ལྷ་བཟོ་མང་སོ་དེ་ས་ཆ་དེ་མྱིང་སེང་གེ་གཞོང་ཟེར་ནི་རེད། ད་སེང་གེ་གཞོང་སྔོན་ཆད་ནས་ལྷ་བཟོ་མང་ནི་རེད། དེ་ནོ་གི་བ་གི་ཆི་ཟེར་གོ་ནི་རེད་བཟོ། སྒོར་མོ་ཡོང་ཁུངས་ད་ཧ་ཅང་བ་གི་རྒྱ་ཆེ་ནི་ར་ནི། དེ་ནོ་གི་བ་གི་ཕྱུག་པོ་ཡང་ཧ་ཅང་ཕྱུག་པོ་ཡིན་ནི་རེད། སྔོན་ཆད་ར་ཕྱུག་པོ་ཡིན་ནི་རེད། དེང་སང་ར་ཕྱུག་པོ་ཡིན་ནི་རེད། དེ་གི་ད་ཆི་ཟིག་རེད་ཟེར་ན་ད་ཧ་ཅང་དེ་མན་ཆད་གི་ས་མདོག་དེ་ན་ས་མདོག་དམར་རོ་ཟིག་ཡིན་འདྲ། འོ་ད་ཕྱུག་པོ་ད་ཨ་ཐུར་གི་ཕྱུག་པོ་བ་གི་ནམ་དུས་གི་བ་གི་གྲོང་དེ་ནས་ད་བ་གི་ཕྱུག་པོ། དེ་མོ་གི་ཕྱུག་པོ་ཆེན་པོ་ཡོད་ཟེར་ནི་རེད། དེང་སང་ཡིན་ན་སེང་གེ་གཞོང་ཟེར་གོ་ནོ་ས་ཆ་དེར། ཡ་དེའི་འཕྲོ་ནས་ཁོ་གི་སྐད་ཆ་གི་ཆ་ནས་བཤད་ན་ཆི་མོ་ཟིག་རེད་ཟེར་ན། ངག་ཚིག་མི་གཅིག་ཤ་ཟའི་རང་སྐད་ཀྱིས། ཅ་ཅོ་རྣ་བར་ཚེ་ཡང་གསལ་བྱེད་ཀྱི། ཡང་སྙན་རོལ་མོ་ལྟར་འཁྲོལ་ལག་རྗེས་ཀྱི། སྤྱི་མཐུན་གཞལ་མེད་ཁང་སོགས་རྩིས་ཡིས་བྲལ། ངག་ཚིག་ཟེར་གོ་ནོ་སྐད་ཆ་ཟེར། སྐད་ཆ་འོ་ཟོ་བོད་སྐད་དང་མི་མཐུན་པ་ཟེར། མི་གཅིག་པ་ཟེར་གོ་ནོ་དེ་རེད། བོད་སྐད་ལ་སོགས་པ་དང་མི་གཅིག་པ། འོ་ད་ཤ་ཟའི་སྐད། ཤ་ཟའི་སྐད་དང་ཤ་ཟའི་སྐད་དང་མི་གོ་ག་ནི། འོ་ཟོ་གི་སོ་སོ་ལ་མི་གོ་ནི་དེ་མོ་ཟེར་ནི། དེ་གི་ད་ཤ་ཟ་གི་སྐད་གི་ཟིག་ཟེར། ཤ་ཟའི་རང་སྐད་ཀྱིས། ཤ་ཟའི་སྐད་དང་འདྲ་བའི་རང་སྐད་ཀྱིས་དེ་ཟེར་གོ་ནི། སེང་གེ་གཞོང་གི་སྐད་ཆ་བཤད་གོ། རང་སྐད་ཀྱིས། ཅ་ཅོ་རྣ་བར་ཚེ་ཡང་ཟེར། ཅ་ཅོ་ཅ་ཅོ་ཟེར་གོ་ནོ་འོ་ཟོ། དོན་མེད་ཀྱི་སྐད་ཆ་དེ་ལ་ཅ་ཅོ་ཟེར་ག། དོན་མེད་ཀྱི་སྐད་ལ་ཅ་ཅོ་ཟེར། འདི་བ་གི་དོན་མེད་ཡ་གོ་ཉན་ནི་མ། དོན་མི་གོ་བའི་ཆ་ནས། ཨ་ལེ། མི་རིགས་གཞན་པ་གི་སྒྲ་དོན་དུ་མི་གོ་ག་ནི། མི་གོ་བའི་ཆ་ནས་ད་ཅ་ཅོ་ཟེར་སོང་། གཞུང་གི་ཅ་ཅོ་གི་དོན་ཆི་ཟིག་རེད་ཟེར་ན། དོན་མེད་པའི་སྒྲ་ལ་སྐད་ཆ་དང་དོན་མེད་པའི་སྒྲ་ལ་ཅ་ཅོ་ཟེར། འདི་སྐབས་དོན་མེད་ནོ་གོ་ཉན་ནི་མ། དོན་མི་གོ་བའི་ཆ་ནས་ད་ཅ་ཅོ་ཟེར། རྣ་བར་ཚེ་ཡང་ཟེར་ན་རྣ་བ་གི་ནང་གྲག་ན་ར་ཟེར་ནི་རེད། འོ་ཟོ་རྣ་བ་གི་ནང་གྲག་ན་ར་ཟེར། སྐད་ཆ་དེ་ན་བ་གི་ཤ་ཟའི་སྐད་འདྲ་འདྲ་འོ་ཟོ་བ་གི་མི་གོ་ནི་དེ་མོ་ཟིག་ཡིན་འདྲ་ར། ཨ་ཐུར་གི་དད་པ་ཅན་དེ་མོ་ཟིག་ཡིན་ཟེར་ནི་རེད། གསལ་བྱེད་ཀྱི་དབྱངས་སྙན་རོལ་མོ་ལྟར་འཁྲོལ་ཟེར། ཨ་ལེ། གསལ་བྱེད་ཟེར་གོ་ནོ་ཆེས་ཟབ་མོ། ཆེས་ཟབ་མོ་གི་སྒྲ་དེ་བ་གི་ཆི་མོ་ཟིག་རེད་ཟེར་ན་ད། འོ་ཟོ། ཨ་ལེ། རོལ་མོ་གི་སྒྲ་བཞིན་དུ་ཧ་ཅང་སྙན་པ་དེ་མོ་བ་གི་སྒྲ་ག་ཟེར། ཆེས་དོན་ན་ངར་ཟེར། དད་པ་ཧ་ཅང་ཆེ་ཞེས་པའི་དོན་དེ་རེད། ལྟར་འཁྲོལ་ལག་རྗེས་ཀྱི། ལག་རྗེས་ཟེར་གོ་ནོ་བསོད་ནམས་རེད། བསོད་ནམས་ཀྱི་ཚོགས་བསགས་པའི། ཨ་ལེ། སྐུ་གསུང་ཐུགས་རྟེན་གྱི་བ་གི་རྟེན་བྱིན་ཅན་ཡོད་ཟེར། བྱིན་རླབས་ཅན། བྱིན་རླབས་ཅན་ཡོད་པའི། ད་ཆི་ཟེར་གོ་ནི། གཞལ་མེད་ཁང་ཟེར་ན་འདུ་དབང་དང་འོ་ཟོ་ལྷ་དབང་ལ་སོགས་པ་ད་རིན་ཐང་བ་གི་བྲལ་བའི་ལྷ་དབང་བ་གི་དེ་མོ་ཡོད། བལྟས་ན་འོ་ཆི་སྐད་ཆ་བཤད་ཞོར་གི་ཆི་མོ་ཟིག་རེད། བལྟས་ན་སྐད་ཆ་མི་གོ་ར། འོ་ད་བ་གི་གཞུང་ལུགས་ཀྱི་ཆ་ནས་བཤད་ན། ཆོས་ཀྱི་ཆ་ནས་བཤད་ན་ཨ་ཐུར་གི་བ་གི་དད་པ་བྱས་ནས། དེའི་འཕྲོ་ནས་བ་གི་སྐུ་གསུང་ཐུགས་རྟེན་གྱི་ཆ་ནས་བཤད་ན་ཨ་ཐུར་གི་རིན་ཐང་ཅན། ཨ་ལེ། གཙུག་ལག་ཁང་གི་ཆ་ནས་བཤད་ན་ཡང་ཨ་ཐུར་གི་བ་གི་རིན་ཐང་ཅན་དེ་མོ་མང་བོ་ཡོད། ཨ་ལེ། སེང་གེ་གཞོང་སྡེ་བ་ཡང་ད་དེ་མོ་གཅིག་གཉིས་ཟིག་སྡེ་བ་ཆུང་ཆུང་གཉིས་དེ་མོ་ཟིག་རེད་དྲ། ད་སྡེ་བ་ཆུང་ཆུང་རེ་ལ་དགོན་པ་རེ་ལྷ་ཁང་གཙུག་ཁང་དུ་འོ་ཟོ་དེང་སང་ར་དོ་ཡོད་ནོ་དེར་ཧ་ཅང་མང་ཞེས་པ་དོན་དུ་གཏོང་དགོས། ཡང་དེའི་འཕྲོ་ནས། གནའ་བོའི་ཆོས་རྒྱལ་གོང་མའི་ཚིག་རྗེས་སུ། བྱུང་བའི་རྒྱ་གར་རབ་མཐོ་གྲགས་པ་ཅན། ཕྱི་ནང་བདུད་ཀྱི་ལྷག་དཀར་མི་སྡུག་པ། རྨ་སྟོང་རོ་མ་ཙམ་ཞིག་ཉེ་བར་སྣང་། འོ་འདི་ད་དཔེ་འདི་སེང་གེ་གཞོང་ནས་མར་ར་སོང་ན་ད་རེབ་གོང་ཐོ་རྒྱ་ཟེར་གོ་ནོ་ཐོ་རྒྱ་ཐོན་དང་ཟེར། ཐོ་རྒྱ་ན་ཆི་ཟིག་ཡོད་ཟེར་ན་ད། སྔོན་ཆད་གི་བ་གི་ཆོས་ཀྱི་རྒྱལ་པོ་གོང་མ་རིམ་པ་གི་ལག་རྗེས་སུ། ཚིག་རྗེས་སུ་ཟེར་གོ་ནོ་ལག་རྗེས་སུ་ད་བྱུང་ནོ་གི། རྒྱ་མཁར་མཐོན་པོ་ཟེར། མཁར། མཁར། ལྕགས་མཁར་མཐོན་པོ་ཡོད་ཟེར་ནི། རབ་མཐོ་གྲགས་པ་ཅན་ཟེར་གོ་ནོ་ཧ་ཅང་མཐོན་པོ། འོ་ཟོ་ཆི་ཟེར་གོ་ནི་རེད། སྙན་གྲགས་ཅན་ཨ་ཐུར་གི། ཕྱོགས་ཀུན་ཏུ་བ་གི་གྲགས་པའི་སྙན་གྲགས་ཅན་དེ་མོ་ཡོད་ཟེར། ཐོ་རྒྱ་རེད། ཐོ་རྒྱ་གི་ཐོ་རྒྱའི་མཁར་ཟེར་གོ་ནོ་དེར། ཐོ་རྒྱའི་མཁར་ནང་ཟེར་གོ་ནོ་མཁར་དེ་གོ། ཨ་ལེ། ད་ཐོ་རྒྱ་ཟེར་ན་འོ་ཟོ་སྤྱི་ཚོགས་རྙིང་བ་ར་ཟིག་གི་ཟིག་གྲགས་ཆེ་ནི་དེ་མོ་ཟིག་ཡིན་གོ། རྒྱ་ནང་ཟིག་སོང་ན་ད་ཅིག་ཐོ་རྒྱ་ཟེར་བཏང་ན་པང་ཨན་ཟེར་གོ། པང་ཨན་ཟེར་བཏང་ན་བ་གི་འོ་ཟོ་ཐོང་རིན་ཟེར་ན་མི་གོ་ནི། ཐོ་རྒྱ་ཟེར་ནི་གོ་ནི། དེ་མོ་གི་བ་གི་མན་ཆད་རྒྱ་ནང་ལོགས་བ་སོང་ན་དེ་མོ་ཟིག་རེད། ད་གཙོ་བོ་གང་རེད་ཟེར་ན་ད་རྒྱ་གར་མཐོན་པོ་འདི་ཡོད་པའི་ཆ་ནས་ད་ཅིག་བ་གི་མ་ཧྥང་གང་དེ་ནས་བ་གི་གནས་མང་བཟུང་ཡི་ད་བཏང་ནི་དེ་རྐྱེན་གི་རེད། ཨ་ལེ། གྲགས་པ་ཅན། ཕྱི་ནང་བདུད་ཀྱི་ལྷག་དཀར་མི་སྡུག་པ། ད་ཕྱི་ནང་ཐམས་ཅད་བ་གི་བདུད་ལྟ་བུའི་ལྷག་མ། བདུད་ཀྱི་ལྷག་མ་ལྟ་བུ་ཟིག་མིན་འདི་ལུས་མེད་ཟེར། བལྟས་ན་བ་གི་ཧ་ཅང་མི་མཛེས་པ། ལྷག་དཀར་མི་སྡུག་པ་ཟེར་གོ་ནོ་ཧ་ཅང་མི་མཛེས་པ། བལྟས་ན་མི་མཛེས་པ་ཐོ་རེ་བཏང་ནོ། རྨ་སྟོང་རོ་མ་ཙམ་ཞིག་ཟེར་གོ་ནོ། ད་མ་ཉི་མ། ད་བ་གི་རྩ་བ་ནས་ཅིག་བ་གི་ཐོར་མེད་ལ་ད་རོ་མ་ཙམ་ཡོད་ནོ་དེ་མོ་ཟིག་ད་ཡོད་ཟེར། དོན་ཆི་ཟིག་རེད་ཟེར་ན་སེང་གེ་གཞོང་ནས་མར་ར་སོང་ན་ད། རེབ་གོང་ཐོ་རྒྱ་ཡོད་ཟེར། ཐོ་རྒྱ་སོང་ར་ད་ཁྱོད་བ་གི་མཁར་ཟིག་ག་ཆག་གོ་དེ་མོ་ཟིག་ཡོད་ཟེར། མཁར་ཞིག་རོ། ཞིག་འཕྲོ་དེ་མོ་ཟིག་ཡོད་ཟེར། ད་གཞོན་ནུ་ཕོ་ཉ་དོན་གྲུབ་ལ་བཤད་གོ་ག་ནི། བཤད་པའི་ཚུལ་དུ་བརྗོད་པ་ལྟར། དེའི་འཕྲོ་ནས། ཟ་ལུང་སྟག་ཤར་དཔའ་བོའི་གྲ་བཅས་པ། མཐོང་ན་དོན་སྙིང་འབྲས་བུའི་གཏེར་འགས་ཤིང་། ཐུར་དུ་འབུད་པའི་བདུད་མང་ཐུ་བའི་ཕྱག། དབང་མེད་ཚ་བའི་འགྱིང་བ་ནོན་མར་བདེ། འོ་འདི་དག་འདི་ར་ཐོ་རྒྱ་ན་ཡོད་ནི་དེ་མོ་བཤད་གན་ཟེར། ཟ་ལུང་སྟག་ཤར་དཔའ་བོའི་གྲ་བཅས་པ་ཟེར་གོ་ནོ། ཐོ་རྒྱ་ན་མཁར་གི་ནང་ན་ཆི་ཟིག་ཡོད་ཟེར་ན་འུ་ཟོ་གཤིན་རྗེ་ལྷ་ཁང་ཟེར་ནི་དེ་མོ་ཟིག་ཡོད། ད་དེང་སང་དེ་ཞིག་བཏང་ནི་ཡོད་ནི་མ་རེད། ད་རིག་གནས་གསར་བརྗེ་གི་སྔོན་དེ་ཡན་ཆད་དེ་ཡོད་ནི་རེད། དེ་ན་ད་ཆི་ཟིག་ཡོད་ཟེར་ན་གཤིན་རྗེ་ལྷ་ཁང་ཟེར་ནི་དེ་མོ་ཟིག་ཡོད། གཤིན་རྗེ་ལྷ་ཁང་ནང་སོང་ཟིག་ད་ཆི་མོ་ཟིག་རེད་ཟེར་ན་འུ་ཟོ་མྱི་ལུས་མ་བཅོས་བཞག་ནོ། ཡ་ར་རང་རང་ས་ནས་ཡ་ར་ལངས་ཡི་དང་ནི་བཅོས་མ་དེ་མོ་ད་རྒྱ་གི་ལྷ་ཁང་རེད་མོ། རྒྱ་གི་ལྷ་ཁང་དེ་ནང་ད་དེ་མོ་ཡོད་ཟེར། མྱི་ལུས་མ་ཡ་ར་ལངས་ཡི་དང་ནི་ལག་འོ་ཅོ་རང་རེ་བཟུང་ཡི་དང་ནི་དེ་མོ་བ་གི། གཤིན་རྗེ་ལས་མཁན་ད་གཤིན་རྗེ་ལས་མཁན་གི་ཚིག་ཀ་རེད། དེ་མོ་ཡོད་ཟེར། ད་གང་གི་སྒོ་ནས་བསྟན་བཏང་ནི་ཟེར་ན་ཟ་ལུང་སྟག་ཤར་དཔའ་བོའི་གྲ་བཅས་པ་ཟེར་གོ་ནོ། ད་ཟ་ལུང་རྒྱལ་བོ་གི་བ་གི་དཔའ་ཐུལ་ཟེར་གོ་ནི་ར་ནི། སྟག་ཤར་ཟེར་གོ་ནོ་དཔའ་བོ་རེད་མོ། དཔའ་བོ་གྲ་བཅས་པ་ཟེར་གོ་ནོ་རང་རང་ས་ན་ལངས་ཡི་དང་ནོ། གྲ་བཅས་པ་ཞེས་ནི་རང་རང་ས་ན་ཡ་ར་ལངས་ཡི་སྒྲིག་ཡི་དང་ནོ། བར་ཐག་ཧ་ཅང་ཡོད་ནི། དེ་ཉིད་ལ་གྲ་བཅས་པ་ཟེར་གོ་ནོ་དེར་རང་རང་ས་བར་ཐག་ཡོད་པའི་སྒོ་ནས་ལངས་ཡོད་པ། མཐོང་ན་དོན་སྙིང་འབྲས་བུའི་གཏེར་འགས་ཤིང་། བ་གི་ནང་སོང་ཟིག་གཤིན་རྗེ་ལྷ་ཁང་ཟེར་གོ་ནོ་དེ་ནང་སོང་མ་ཐག་ཏུ་བ་གི་སྐྲག་ནི་འདྲ་འདྲ་ཟིག་ཧར་ཀ་ཚུར་ཀ་ཚང་མ་བ་གི་མྱི་དེ་ཡ་ར་ལངས་ཡི་དང་ནི་རེད་མོ། མཐོང་མ་ཐག་ཏུ་དོན་སྙིང་ཟེར་གོ་ནོ་སྙིང་རེད་མོ། ཨ་ལེ་སྙིང་འདི་ད་འུ་ཟོ་ཆི་ཟེར་གོ་ནི་རེད། ནས་ལ་སོགས་པ་འབྲུ་དེ་བརྔོས་བཏང་ནོ་གི་གཡུས། འབྲུ་བརྔོས་ནོ་གི་གཡུས། གཡུས་གི་ལྟར་བ་གི་འགལ་ལ་ཁ་ཟོ་ཡིན་ནི་སྐྲག་ཡི་བ་གི་སྙིང་ཟོ་འགལ་ལ་ཁ་ཡིན་ནི། དེ་མོ་གི་འཇིགས་སུ་རུང་བ་ཡོད། དེའི་འཕྲོ་ནས་ནང་སོང་ན་འུ་ཟོ་ད་གཤིན་རྗེ་ལས་མཁན་ཟེར་རྟ་མགོ་གླང་མགོ་ཟེར་ནི་དེ་མོ་ཡོད་ཟེར་གོ། དེའི་ཤར་ནས་ད་རྟ་མགོ་གླང་མགོ་ཟེར་གོ་ནོ་དེའི་ཤར་ནས་ད་མཛོ་དགོ་ཟེར་གོ་གི། ཨ་ལེ་མཛོ་ཡི་ད་ཧར་ནང་འབུད་གོ་ཟེར། དེ་ནོ་གི་ད་ཐུར་དུ་འབུད་པ་ཟེར་གོ་ནོ་དེར། རྟ་མགོ་གླང་མགོ་གཤིན་རྗེ་ལས་མཁན་གི་དེའི་བར་ནས་ཤར་ནས་ད་ཧ་ར་མཛོ་ཡི་ད་དེ་གི་འབུད་གོ་ཟེར། ད་སྔོན་ཆད་བཤད་རྒྱུ་ཆི་ཟིག་རེད་ཟེར་ན། ད་རྟ་མགོ་གླང་མགོ་གི་དེའི་ཤར་ནས་བུད་ན་ད་འོར་གི་མ་འོངས་པ་ན་ཆི་ཟེར་གོ་ནི་ཤི་ན་ད་གཤིན་རྗེ་ཡུལ་དུ་སོང་ན་འཇིགས་པ་མི་སྐྱེ་ཟེར། དེ་ནོ་གི་ད་དེའི་ཤར་ནས་མཛོ་དགོ་ཟེར། དེ་སྟོན་གོ་གི། ཐུར་དུ་འབུད་པ་ཟེར་གོ་ནོ་དེར། དེའི་ཤར་ནས་མཛོ་ན་བདུད་མང་ཐུ་བའི་ཕྱག་པ་ཟེར་གོ་ནོ། བདུད་མང་བོ་ད་རང་གི་གོན་རྒྱུ་གི་ཐོ་གི་ད། ཆི་ཟེར་རིས་ནས་བུད་འགྱོ་ནི། རིས་ནས་དེའི་འཕྲོ་ནས་ཕྱག་འཚལ་རྒྱུ་ད་རང་དབང་མེད་ལ་ཕྱག་འཚལ་གི་ཞིག་འཇོག་ནི། ད་སྒུར་རེ་འགྱོ་གོ་གི་མོ། སྒུར་རེ་བུད་སོང་ན་རང་དབང་མེད་ལ་ཕྱག་འཚལ་བཏང་ནི་ཟིག་ག་རིག་གི་མོ། ཕྱག་དབང་མེད་འཚལ་བ་ཟེར་གོ་ནོ་དེར། ཕྱག་ཟེར་ནས་མ་ར་བསྒྱུར་གོ། ཨ་ལེ། ད་དེའི་བྱ་བ་བཟོས་སོང་ན་མགོ་སྒུར་རེ། ད་ཀོག་གེ་འགྱོ་གོ། ཀོག་གེ་བུད་སོང་ན་རང་དབང་མེད་པ་ཕྱག་འཚལ་བཏང་ནི་འདྲ་འདྲ་ཟིག་རེད་མོ། ད་དོན་དེ་སྟོན་གོ། དབང་མེད་འཚལ་བའི་འགྱིང་བ་ནོན་མར་བདེ་ཟེར། འགྱིང་བ་ཟེར་ན་སྐེ་ཟེར་ནོ། སྐེ་བ་གི་ནོན་མར་བདེ་ཟེར་ན་ཡང་ར་ཡང་གི་སྒུར་དགོ་ཟེར་ནི་རེད། མཛོ་དགོ་ན་གཅིག་གི་གཡོག་ནས་གཅིག་གི་གཡོག་ནས་གཅིག་གི་རྒྱུ་ལས་བ་གི་མཛོ་ཡིན་འགྱོ་གོ་གི་མོ། དེ་ནོ་གི་ཆ་ནས་ད་སྐེ་དེ་ཡང་ར་ཡང་གི་བ་གི་མ་ར་སྒུར་དགོ་ཟེར། སྒུར་དགོ་བའི་ཆ་ནས་ད་འགྱིང་བ་ནོན་མར་བདེ་ཟེར་གོ་ནོ་དེར། ཡང་ར་ཡང་གི་སྒུར་ནོ་གི་དེར། དེ་མོ་ཡོད། ད་འདི་དོན་ཆི་ཟིག་རེད་ཟེར། མཁར་ནང་ན་གཤིན་རྗེ་ལྷ་ཁང་ཟེར་གོ་ནོ་དེའི་ནང་ན་ཟེར། ད་བ་གི་བལྟས་མ་ཐག་ཏུ་འཇིགས་སུ་རུང་བའི་དེ་མོ་གི་ད་ལྷ་ཟེར་གོ་ནོ་ནང་གཤིན་རྗེ་ལས་མཁན་དེ་མོ་གི་བ་གི་གཟུགས་བརྙན་མང་ང་ལས།